ལྷན་རྒྱས་རྣམ་པ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་བརྙན་གསར་འགྱུར་དང་ལས་རིམ་ཁག་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2141རབ་གནས་ཤིང་རྟ་ལོ་བོད་ཟླ་12པའི་ཚེས་20དང་སྤྱི་ལོ་2015ལོ་སྤྱི་ཟླ་2པའི་ཚེས་9རེས་གཟའ་ཟླ་བ་རེད། གཞུག་ནས་ངས་རྣམ་པ་ཚོར་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་དང་བཅས་དེ་རིང་གི་ལས་རིམ་ཁག་ངོ་སྤྲོད་དང་གསར་འགྱུར་བྱ་རྒྱུ་ཡིན། དེ་རིང་གི་གསར་འགྱུར་གཙོ་བོ་ཟིག་ཟླ་བ་འདིའི་ཚེས་6ཉིན་གོང་ས་སྐྱབས་མགོན་ཆེན་པོ་མཆོག་སུད་སི་གི་ནང་ཞབས་སོར་འཁོད་ནས་གསུང་ཆོས་དང་བཀའ་སློབ་ཀྱི་མཛད་འཕྲིན་ཁག་བསྐྱངས་ཡོད་པ་རེད། ཁམས་སྡེ་དགེ་རྫ་ཁོག་རྫ་དགོན་གསར་དགོན་པའི་དགེ་འདུན་པ་པདྨ་རྡོ་རྗེ་ལགས་ཀྱིས་རྒྱ་ནག་གཞུང་ལ་ཞི་བའི་ངོ་རྒོལ་བྱས་རྗེས་ཉེན་རྟོག་པས་འཛིན་བཟུང་བྱས་པ། ཉེ་ཆར་མདོ་སྨད་གདུགས་ཚ་དགོན་པའི་ནང་དགུན་ཁའི་སློབ་མའི་གུང་སེང་སྐབས་སུ་བོད་ཡིག་སོགས་ཀྱི་ཟུར་སྦྱོང་འཛིན་གྲྭ་ཞིག་བཙུགས་པ་དེ་ས་གནས་ལས་བྱེད་ཡོང་ནས་ལོ་རྗེས་མ་ནས་འཛིན་གྲྭ་དེ་རིགས་འཚོགས་མི་ཆོག་པ་གསལ་བསྒྲགས་བྱས་པ་སོགས་དང་། དེ་མིན་བཀའ་ཟུར་རྒྱ་རི་བློ་གྲོས་རྒྱལ་མཚན་མཆོག་ནས་སྤེལ་བའི་བོད་དོན་དང་འབྲེལ་བའི་རྩོམ་ཡིག་གི་སྐོར་གླེང་མོལ་བྱས་པའི་ལེ་ཚན་བཅས་ཡོད། གཞུག་ནས་ནང་དོན་ཞིབ་མོར་གསན་གཟིགས་གནང་རོགས་ཞུ། ཟླ་བ་འདིའི་ཚེས་6ཉིན་གོང་ས་སྐྱབས་མགོན་ཆེན་པོ་མཆོག་སུད་སི་གི་གྲོང་ཁྱེར་སྦར་སིལ་དུ་ཞབས་སོར་འཁོད་སྐབས་གོང་ས་མཆོག་གི་དམིགས་བསལ་སྐུ་ཚབ་སྐལ་བཟང་རྒྱལ་མཚན་ལགས་དང་སུད་སི་གི་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་སོགས་ཀྱིས་གནམ་ཐང་དུ་ཕེབས་བསུ་བྱས་ཡོད་པ་དང་། དེ་བཞིན་གོང་ས་སྐྱབས་མགོན་ཆེན་པོ་མཆོག་བཞུགས་སའི་མགྲོན་ཁང་མདུན་དུ་ས་གནས་བོད་མི་དང་བོད་དོན་རྒྱབ་སྐྱོར་བ་མི་གྲངས་500ལྷག་ཙམ་གྱིས་བོད་ལུགས་ཀྱི་རྣམ་པའི་ཐོག་ནས་ཕེབས་བསུ་གཟབ་རྒྱས་བྱས་ཡོད་པ་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཚེས་7དང་ཚེས་8ཉིན་གྱི་སྔ་དྲོ་ཉིན་ཕྱེད་རིང་ས་གནས་བོད་མི་དང་ནང་པའི་དད་ལྡན་པ་ཚོར་དགེ་བཤེས་གླང་རི་དམ་པས་མཛད་པའི་བློ་སྦྱོང་ཚིག་བརྒྱད་མ་སོགས་ཀྱི་གསུང་ཆོས་སྩལ་ཡོད་པ་རེད། དེ་བཞིན་ཚེས་8ཉིན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ཡུལ་གྲུ་40ཙམ་ནས་སླེབས་པའི་ནང་ཆོས་དད་ལྡན་པ་8000ལྷག་ལ་སྤྱན་རས་གཟིགས་ཀྱི་བཀའ་དབང་སྩལ་ཡོད་པ་རེད། གཞུག་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་འདི་ག་རླུང་འཕྲིན་ཁང་གི་སུད་སི་གི་གསར་འགོད་པ་རབ་སྒང་ཚེ་ཕུན་ལགས་ཀྱིས་ས་གནས་ནས་གནས་ཚུལ་བཏང་བ་ཞིག་གོ་སྒྲིག་བྱས་ཡོད། དེ་ཡང་སྤྱི་ཟླ་2པའི་ཚེས་8ཉིན་སུད་སི་གྲོང་ཁྱེར་སྦར་སེལ་གྱི་སན་ཊི་ཡ་ཧོ་ཚོགས་ཁང་ཆེན་པོའི་ནང་འཛམ་གླིང་ཤར་ནུབ་རྒྱལ་ཁབ་40ཙམ་ནས་ཕེབས་པའི་ཆོས་ཞུགས་ཕོ་མོ་རྣམས་དགའ་བའི་འཛུམ་མདངས་ཀྱིས་བརྒྱན་ཏེ་ཚང་མ་བཞུགས་གྲལ་ལ་འཁོད་མཚམས། རི་ཀོན་ཆོས་འཁོར་དགོན་གྱི་མཁན་པོ་ཐུབ་བསྟན་ལེགས་སྨོན་མཆོག་དང་སུད་སི་བོད་རིགས་མི་མང་གི་ཚོགས་གཙོ་བློ་བཟང་ལགས། ཚོགས་གཞོན་བསམ་པ་ལགས་ནས་དཔོན་ཞུས། མི་མང་གི་འཐུས་མི་རྣམས་ཀྱིས་ཕེབས་བསུའི་མཇལ་དར་བསྒྲེངས་ཏེ་གོང་ས་སྐྱབས་མགོན་ཆེན་པོ་མཆོག་བཞུགས་ཁྲིའི་སྒང་འཁོད་མཚམས། གོང་ས་མཆོག་ནས་སྤྱན་རས་གཟིགས་འཇིག་རྟེན་དབང་ཕྱུག་གི་བཀའ་དབང་གི་སྟ་གོན་དུ་དེ་ལྟར་བཀའ་སློབ་སྩལ་སོང་། དེ་ཡང་གོང་ས་མཆོག་ནས། ད་གང་ལྟར་ཨེ་ནི་སྡུག་བསྔལ་གྱིས་མནར་བསྡད་པ་དེ་མཐོང་ཡོང་དུས་སྙིང་རྗེ་བློ་ཤུགས་དྲག་པོ་སྐྱེ་ཡག་ཅིག་ཡོང་གི་འདུག་ག། ད་འོ་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་དང་འབྲེལ་སྟངས་ཁོ་འདུག་སེ་འབྲེལ་ཡོང་གི་ཡོད་རེད། གཙོ་བོ་གཙོ་བོ་རང་གཅེས་འཛིན་གྱི་སྐྱོན། གཞན་གཅེས་འཛིན་གྱི་ཡོན་ཏན། དེ་གཉིས་པོ་དེ་ལ་ད་བསམ་བློ་བཏང་བ་རེད། ད་དེ་ང་ཚོ་ཀོ་མོན་སེན་སི་བསམ་བློ་བཏང་ན་ཤེས་ཡག་འདུག་ག། ང་རང་ཚོ་འཛམ་བུ་གླིང་འདིའི་སྒང་འདུག་ལྟོས་དང་། མི་ག་ཚད་ཀྱིས་སོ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 ་རྐྱང་རྐྱང་བསམ་བློ་བཏང་ནས་སེལ་ཕིཤ་ཞེ་པོ་ཞིག་སྡོད་མཁན་དེ་ཕལ་ཆེར་སྐྱིད་པོ་ཡོད་མ་རེད། མི་གཞན་ལ་ཅིག་ཕན་བདེ་སྒྲུབ་ཡག་ཅིག་གཞན་གྱི་བདེ་སྡུག་ལ་ཡ་བསམ་བློ་ཤུགས་ཆེན་པོ་གཏོང་མཁན་ཅིག་དང་ཅིག་ད་ག་ཚོད་ཐུབ་ཐུབ་ཅིག་གཞན་ལ་རོགས་བྱེད་མཁན་བྱུང་ན་མི་ཁོ་སེམས་སྐྱིད་པ་ཡོད་རེད། ལུས་པོ་བདེ་ཡོད་རེད། གྲོགས་པོ་མང་པོ་ཡོང་གི་རེད། ཨ་ནི་དངོས་གནས་དྲང་གནས་ཅིག་གཞན་ཕན་གྱི་བློ་ཡག་པོ་བྱེད་པ་ཡིན་ན་འཕྲལ་དུ་བདེ་བ། ཕུགས་ལ་སྐྱིད་པ། རང་སྐྱིད་པ། གཞན་སྐྱིད་པ། དེ་འདྲ་བྱུང་ཡག་ཞིག་འདུག་བ། ང་ང་ཞེས་རྐྱང་རྐྱང་བསམ་བློ་བཏང་བསྡད་ནས་ཨ་ནི་གང་ཚོད་ཟེར་ནས་རང་ཉིད་ཀྱི་ཁེ་ཕན་གྱི་དོན་དག་ལ་གཞན་ལ་དབང་ཡོད་བྱེད་ཡག་གཞན་ལ་ཐུབ་ཚོད་བྱེད་ཡག་མགོ་སྐོར་གཏོང་ཡག་སྐྱག་རྫུན་བཤད་ཡག་ད་འདི་ཚོ་བྱས་ཏེ་ཨ་ནི་སླེབས་ཡོང་གི་འདུག་གཞན་གཅེས་པའི་བློ་བྱས་ན་དེའི་རིགས་མ་རེད་པ། མི་ལ་དབང་ཡོད་ཐུབ་ཚོད་བཤད་བྱས་པ་ཡིན་ན་གྲོགས་པོ་ག་འདྲ་བཟོ་གི་རེད། རྒྱུ་རྐྱང་རྐྱང་གི་ཐོག་ནས་གྲོགས་པོ་ཆགས་པ་ཡིན་ན། ད་མི་གྱོང་པོ་དེ་འདྲ་ཡོད་ན་ད་ཁོ་རྒྱུ་ཡག་པོ་ཡོད་རེད། སྔོན་ལ་གྲོགས་པོ་ཞིག་སྒྲིག་ག་བྱས་འདུག་ཨེ་ནི་དངུལ་ཏོག་ཙམ་རག་གི་རེད། ཁོ་སེམས་ཀྱི་དེ་འདྲ་ཤ་ཚ་ག་གེ་མེད་པ། རེད་པ་ཡ། ཨེ་ནི་ཉི་མ་གཅིག་མི་དེ་སྡུག་པོ་བྱུང་སོང་ན་འོ་ད་ཁོ་ཡག་པོ་བྱུང་སོང་། ཁོ་སྡུག་ཅག་ཁོ་ཤི་སོང་ཟེར་ལབ་ན་དགའ་གི་རེད་པ་མི་ཚོས། བརྩེ་བ་བྱས། ཀུན་ལ་ཕན་སེམས་བྱས་བྱས་པ་ཡིན་ན། སོ་སོ་ཤི་བའི་ཉིན་མོ་འདི། རོགས་པ་མང་པོ་ཅིག་གིས་ཨ་ཙི་ད་མི་ཡག་པོ་ཞེ་པོ་ཅིག་ད་དེ་གྲོངས་སོང་ད་ཕངས་སོང་བྱས་ནས། ཕངས་སྣང་བྱེད་མཁན་ཅིག་ཡོང་གི་རེད་པ། ཨེ་ག་རེ་ཡག་འདུག་ཁོ་ཕན་པོ་ཡོང་ལབ་མཁན་བྱུང་ན་དགའ་འདུག་ག་ད་མི་དེ་ཕངས་སོང་ཟེར་ཡག་བྱུང་ན་དགའ་འདུག་ག་ད་བསམ་བློ་བཏང་དགོས། བྱང་ཆུབ་སེམས་དཔའི་སྡོམ་པ་ཞུས་པ་བརྒྱུད་བསམ་བློ་རགས་པ་དོར་ཏེ་མི་སྤྱོད་བཟང་ཅན་ཚང་མས་གུས་བཀུར་ཞུ་ས་ཞིག་ལ་གྱུར་ཏེ་གཞན་ལ་ཕན་ཐོགས་བྱེད་མ་ཐུབ་ཀྱང་གནོད་འཚེའི་བསམ་པ་ཡིད་ན་མེད་པ་དགོས་ཅེས་ལམ་སྟོན་བཀའ་སློབ་གནང་བའི་རྗེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྤྱན་རས་གཟིགས་འཇིག་རྟེན་དབང་ཕྱུག་གི་བཀའ་དབང་སྩལ་སོང་། དེ་བཞིན་ཐེངས་འདིའི་སྤྱན་རས་གཟིགས་འཇིག་རྟེན་དབང་ཕྱུག་གི་བཀའ་དབང་གི་སྐོར་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ དམིགས་བསལ་ངོ་སྤྲོད་ཞིག་ཀྱང་གནང་སོང་། དེ་ཡང་༸གོང་ས་མཆོག་ནས། དེ་རིང་ཡང་དེ་སུད་སི་ལ་ཡ་ཨ་ནི་ཁྱེད་རང་ཚོ་བོད་མི་ཚོ་གཙོ་བོར་གྱུར་པའི་ཨ་ནི་དོན་གཉེར་ཅན་ཚོ་ལ་ཡ་རྣལ་འབྱོར་བླ་མེད་ལུགས་ཀྱི་དབང་ཆེན། དེའི་ལྷག་པའི་ལྷ་འཕགས་པ་སྤྱན་རས་གཟིགས་དང་འདྲ་བ། དེའི་ཆོས་སྐོར་མ་ཡོང་ས་དེ་༸གོང་ས་ལྔ་པ་ཆེན་པོ་ལ་དག་སྣང་བྱུང་བསྡད་པ་ཅིག་བྱས་བྱས། ཡང་ཁོ་རང་དེ་ཐུན་མོང་མ་ཡིན་པ་ཅིག་གི་ང་རང་ཚོ་ལས་འབྲེལ་ཅིག་ཡོད་རེད། དེ་འདྲ་ཡིན་དུས་ད་དེའི་དབང་དེ་རིང་ཕུལ་བྱས་འདུག་སེ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་ནས། རབ་སྒང་ཚེ་ཕུན་ལགས་བཀའ་དྲིན་ཆེ། དེ་བཞིན་གོང་ནས་བརྗོད་པ་བཞིན་ཚེས་8་ཀྱི་ཉིན་ཕྱེད་ལ་སུད་སི་ས་གནས་བོད་མི་ཚོས་གོ་སྒྲིག་གནང་སྟེ། དམངས་ཁྲོད་དུ་དེང་སྐབས་འཛམ་གླིང་ནང་གི་འཇིག་རྟེན་ཀུན་སྤྱོད་ཅེས་པའི་བརྗོད་གཞིའི་ཐོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གནང་བ་དང་། ཚེས་9་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སུད་སི་ནས་ཆབ་སྲིད་བརྒྱུད་དེ་ཡོ་རོབ་ཀྱི་རྒྱལ་ཁབ་ནོར་ཝེ་ནང་ཞབས་སོར་འཁོད་ཡོད་པ་རེད། ཁམས་སྡེ་དགེ་རྫ་ཁོག་རྫ་དགོན་གསར་དགོན་པའི་དགེ་འདུན་པ་པདྨ་རྡོ་རྗེ་ལགས་ཀྱིས་རྒྱ་ནག་གཞུང་ལ་ཞི་བའི་ངོ་རྒོལ་བྱས་རྗེས་ཉེན་རྟོག་པས་འཛིན་བཟུང་བྱས་ཡོད་འདུག། ཟླ་བ་འདིའི་ཚེས་6་ཉིན་གྱི་བོད་ནང་གི་ཕྱི་དྲོའི་དུས་ཚོད་2་པ་ཡས་མས་སུ་ཁམས་དཀར་མཛེས་ཁུལ་དཀར་མཛེས་རྫོང་ཐོག་ཏུ་དགེ་འདུན་པ་པདྨ་རྡོ་རྗེ་ལགས་ཀྱིས་རྒྱལ་བ་རིན་པོ་ཆེ་བོད་དུ་གདན་འདྲེན་ཞུ་དགོས། ཁོང་སྐུ་ཚེ་ཁྲི་ལོར་བརྟན་པར་ཤོག་ཅེས་པའི་ཞི་བའི་སྐད་འབོད་བྱས་ནས་ཅང་མ་འགོར་བར་ས་གནས་ཉེན་རྟོག་པ་70་ཅིག་ཡོང་ནས་གང་བྱུང་གཅར་རྡུང་བྱས་ནས་ཁོང་གི་ཁ་སྣ་སོགས་ནས་ཁྲག་དམར་ཐོན་ཞིང་འཛིན་བཟུང་བྱས་ཏེ་ཁྲིད་ཡོད་འདུག། ཡིན་ན་ཡང་ད་ལྟའི་ཆར་ཁོང་གང་དུ་བཀག་ཉར་དང་གནས་སྟངས་ཅི་འདྲ་ཡིན་མིན་སོགས་ཤེས་རྟོགས་བྱེད་ཐུབ་མེད་པས་ཁོང་གི་དགོན་པ་དང་ཁྱིམ་མི་གཉེན་ཉེ་ཚོས་སེམས་ཁྲལ་ཆེན་པོ་བྱེད་བཞིན་ཡོད་འདུག། དགེ་འདུན་པ་པདྨ་རྡོ་རྗེ་ལགས་ནི་སྡེ་དགེ་རྫ་ཁོག་རྡོར་མདའ་གྲོང་ཚོའི་རྫ་དགོན་གསར་དགོན་པ་ནས་ཡིན་པ་དང་ད་ལྟ་དགུང་ལོ་17་ཙམ་རེད། ད་གཞུག་ནས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྔར་ལས་ཇེ་སྡུག་ཏུ་ཕྱིན་ཡོད་པའི་སྐོར་རྡོ་རྗེ་མཚོ་གིས་གནས་ཚུལ་ཕྱོགས་བསྡུས་བྱས་པ་ཞིག་བཀོད་སྒྲིག་བྱས་ཡོད། གཟའ་སྤེན་པའི་ཉིན་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་བོད་རྒྱ་དབྱིན་གསུམ་གྱི་ཡིག་རིགས་ཐོག་2014་ལོའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་སྐོར་གྱི་སྙན་ཐོ་འགྲེམས་སྤེལ་བྱས་ཡོད་ཅིང་། ཚོགས་ཐོག་ཏུ་ལྟེ་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་ཀྱིས་2014་ལོར་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་སྡུག་ཏུ་ཕྱིན་ཡོད་སྐོར་འགྲེལ་བརྗོད་བྱས་ཡོད་པ་རེད། ད་རེས་ང་ཚོ་འདི་འཛོམས་ཡ་དེ་2014་ལོ་གི་ཨ་ནི་ལོ་འཁོར་སྙན་ཐོ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྒང་ལ། ཞིབ་འཇུག་སྙན་ཐོ་དེའི་ནང་ཆབ་སྲིད་ཉེས་མིང་འོག་དེང་སྐབས་རྒྱ་ནག་གཞུང་གི་བཙོན་འོག་ཏུ་བོད་མི་བཙོན་པ་2110་ཡོད་པ་དང་། འདས་པའི་ལོ་གཅིག་པར་བཙོན་འཇུག་ཁྲིམས་ཐག་བཅད་པའི་བཙོན་པ་137་ཡོད་སྐོར། ཡང་2009་ལོ་ནས་བཟུང་ད་བར་བོད་མི་136་གིས་བོད་དོན་ཆེད་རང་ལུས་མེར་བསྲེགས་གནང་བའི་སྐོར་སོགས་བཀོད་འདུག། གཞན་ཡང་སྙན་ཐོ་དེའི་ནང་2014་ལོར་བོད་ཁུལ་དུ་ཆབ་སྲིད་ཀྱི་ལྟ་བ་མི་མཐུན་མཁན་བོད་མི་རྣམས་འཛིན་བཟུང་གིས་བཙོན་འོག་ཏུ་དམར་གསོད་བཏང་བ་ཇེ་མང་དུ་ཕྱིན་ཡོད། རྒྱ་ནག་གཞུང་གིས་རང་ཉིད་ཀྱི་བྱས་ཉེས་མེད་པར་བཟོ་ཆེད་བཙོན་འོག་ཏུ་ཚེ་སྲོག་ཆད་ལ་ཉེ་བའི་སྐབས་སུ་བོད་མི་དེ་དག་ནང་མིར་རྩིས་སྤྲོད་བྱས་ཡོད་པ་དང་། རྒྱ་ནག་གཞུང་གི་བཙོན་འོག་ཏུ་གྲོངས་པའི་བོད་མིའི་གྲངས་འབོར་སོགས་དངོས་ཡོད་གནས་ཚུལ་སྐོར་ང་ཚོས་ཟུར་ཙམ་ལས་ཤེས་ཀྱི་མེད་ཅེས་ཀྱང་བཀོད་འདུག། ཡང་སྙན་ཐོ་དེའི་ནང་རྒྱ་ནག་གཞུང་གིས་བོད་ནང་རང་ལུས་མེར་སྲེག་གི་ངོ་རྒོལ་དང་འདུ་འཛོམས་ངོ་རྒོལ་སོགས་རྒྱུ་མཚན་དུ་དྲངས་ནས་གནས་ཚུལ་དེ་རིགས་ལ་འབྲེལ་བ་མེད་པའི་མི་མང་ལའང་ཁྲིམས་གཅོད་བཏང་སྟེ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་བཏང་ཡོད་ཅེས་སྐྱོན་བརྗོད་བྱས་འདུག། ཉེ་ཆར་མདོ་སྨད་རྡི་ས་དགོན་པའི་ནང་དགུན་ཁའི་སློབ་མའི་གུང་སེང་གི་སྐབས་སུ་བོད་ཡིག་སོགས་ཀྱི་ཟུར་སྦྱོང་འཛིན་གྲྭ་ཞིག་བཙུགས་པ་དེ་ས་གནས་ལས་བྱེད་ཡོངས་ནས་ལོ་རྗེས་མ་ནས་འཛིན་གྲྭ་དེ་རིགས་འཚོགས་མི་ཆོག་པ་གསལ་བསྒྲགས་བྱས་འདུག། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཀུན་བཟང་བསྟན་འཛིན་ལགས་ཀྱིས་གནས་ཚུལ་བཏང་བ་གཞིར་བཟུང་ན། ཉེ་ཆར་མཚོ་སྔོན་ཞིང་ཆེན་ཁོངས་ཀྱི་མདོ་སྨད་དབའ་ཡན་རྫོང་རྡི་ས་དགོན་དུ་ད་ལོའི་སློབ་མའི་དགུན་ཁའི་གུང་སེང་གི་སྐབས་དང་བསྟུན་ནས་སློབ་གྲྭ་ཆེ་འབྲིང་ཆུང་གསུམ་གྱི་སློབ་མ་700་ཙམ་ལ་བོད་ཡིག་དང་རྒྱ་ཡིག་དབྱིན་ཡིག་དེ་བཞིན་བོད་ཀྱི་ནང་དོན་རིག་པའི་གཞུང་དང་ཚད་མ་དང་བསྡུས་གྲྭ། ཡིག་གཟུགས་སོགས་སློབ་ཁྲིད་བྱས་ཡོད་པའི་སྐོར་གྱི་གནས་ཚུལ་ཕྱི་ལོགས་ཀྱི་གསར་འགྱུར་བརྒྱུད་ལམ་ཁག་ཏུ་རྒྱང་སྲིང་བྱས་མ་ཐག་ཟླ་བ་འདིའི་ཚེས་2་ཉིན་དབའ་ཡན་རྫོང་གི་ལས་བྱེད་མི་སྣ་ཁག་ཅིག་རྡི་ཚ་དགོན་པར་ཡོང་ནས་དགོན་པའི་ལས་སྣེ་ཡོངས་ལ་ཚོགས་འདུ་བསྡུ་རུབ་ཀྱིས་ཤེས་ཡོན་འཛིན་གྲྭ་དེ་ལོ་རྗེས་མ་ནས་བཟུང་འཚོགས་མི་ཆོག་པ་དང་། གལ་སྲིད་འཚོགས་པ་ཡིན་ན་དེ་ཁྲིམས་འགལ་དུ་བརྩིས་ནས་འབྲེལ་ཡོད་དགེ་འདུན་པ་རྣམས་འཛིན་བཟུང་བྱེད་རྒྱུ་ཡིན་ཚུལ་གསལ་བསྒྲགས་བྱས་པ་ས་གནས་དེའི་བོད་མི་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད། དེ་བཞིན་རྡི་ཚ་དགོན་པ་ནི་མཚོ་སྔོན་ཞིང་ཆེན་གྱི་ལྟ་རྟོག་བྱེད་ཡུལ་དགོན་སྡེ་གྲས་ཀྱི་གཙོ་བོ་ཡིན་པས་དགེ་འདུན་པ་ཚོས་གཟབ་ནན་བྱེད་དགོས་ཚུལ་གྱི་ཉེན་བརྡ་ཡང་བཏང་ཡོད་པ་རེད། ད་གཞུག་ནས་དེ་རིང་གི་དམིགས་བསལ་གནས་ཚུལ་ཟིག། འཛམ་གླིང་ཐོག་ཧ་ཅང་བྲེལ་ཟིང་ཆེ་བའི་ནིའུ་ཡོག་གྲོང་ཁྱེར་ནང་བོད་རིགས་གཞོན་སྐྱེས་གཉིས་ཀྱིས་བོད་ཀྱི་ཟ་ཁང་ཆུང་ཆུང་ཞིག་གཉེར་ནས་འཚོ་བ་སྐྱེལ་བཞིན་ཡོད་པའི་སྐོར་དཔལ་ལྡན་རྒྱལ་གྱིས་གནས་ཚུལ་ཕྱོགས་བསྒྲིགས་བྱས་པ་ཞིག་རྣམ་པ་ཚོར་བཀོད་སྒྲིག་བྱས་ཡོད། བྱང་ཨ་མེ་རི་ཀའི་ནང་བོད་མི་15000་ཙམ་གྱིས་ལས་ཀ་འདྲ་མིན་གྱི་ཐོག་ལས་ཀ་བྱས་ནས་འཚོ་བ་རོལ་བཞིན་ཡོད་ལ། འཛམ་གླིང་སྟེང་ཆེས་བྲེལ་ཟིང་ཆེ་བའི་ནིའུ་ཡོག་གི་གྲོང་ཁྱེར་ནང་དུ། རོབ་རྩིས་བྱས་ན་བོད་མི་7000་ལྷག་གནས་སྡོད་བྱས་ཡོད། དེའི་ནང་གི་བོད་མི་གཅིག་ཡིན་ན་ཐུབ་བསྟན་པད་མ་རེད། ཁོང་དང་ཁོང་གི་སྤུན་མཆེད་འཇིགས་མེད་རྡོ་རྗེ་གཉིས་ཀྱིས་ནིའུ་ཡོག་གི་གྲོང་ཁྱེར་གྱི་མན་ཧ་ཐན་ས་གནས་ཀྱི་བྲེལ་ཟིང་ཆེ་བའི་སྲང་ལམ་བདུན་པའི་སྟེང་ཟ་ཁང་ཆུང་ཆུང་ཞིག་བཟུང་ནས་འཚོ་བ་སྐྱེལ་བཞིན་འདུག། ང་དང་ངའི་ལས་རོགས་པ་སངས་གཉིས་ལས་དོན་ཞིག་གི་ཆེད་དུ་ནིའུ་ཡོག་གི་གྲོང་ཁྱེར་ནང་ལ་བསྐྱོད་ནས། མན་ཧ་ཏན་ནང་བྲེལ་ཟིང་ཆེ་བའི་སྲང་ལམ་བདུན་པའི་སྟེང་ལ་འགྲོ་སྐབས། ར་མེན་ཐིགས་པ་ཞེས་པའི་བོད་ཀྱི་ཟ་ཁང་ཆུང་ཆུང་ཞིག་མཐོང་བྱུང་། ངེད་གཉིས་ཟ་ཁང་དེའི་ནང་དུ་སོང་ནས་གནས་ཚུལ་རྒྱུས་ལོན་དང་འབྲེལ་ཟ་མ་ཟོས་པ་ཡིན། ཟ་ཁང་དེའི་རྩིག་ངོས་སུ་གོང་ས་རྒྱལ་བ་རིན་པོ་ཆེ་གི་སྐུ་པར་ཞིག་བཤམས་འདུག་ལ། ཟ་ཁང་ནང་ཅོག་ཙེ་བདུན་ཙམ་ལས་མེད་པས། བོད་རིགས་གཞོན་སྐྱེས་གཉིས་ཀྱིས་བཟུང་བའི་ཟ་ཁང་ཆུང་ཆུང་ཞིག་རེད། ཐུབ་བསྟན་པད་མ་དང་འཇིགས་མེད་རྡོ་རྗེ་སྤུན་མཆེད་གཉིས་ཀྱིས། ར་མེན་ཐིགས་པ་ཞེས་པའི་ཟ་ཁང་འདི་སྤྱི་ལོ་2013ལོའི་ཟླ་བ་11པའི་ནང་ཨ་སྒོར་མ་རྩ་འབུམ་གཅིག་དང་ལྔ་ཁྲི་ཙམ་བཏང་ནས་བླུ་ཉོ་བྱས་འདུག། ཐུབ་བསྟན་པད་མས་གསུངས་ན། ཟ་ཁང་འདི་ད་ལྟ་ང་དང་ངའི་སྤུན་ཀྱག་ཅིག་ཡོད་རེད། ང་གཉིས་ནི་ཁོ་རང་སྤྱིར་བཏང་ཇ་པན་གྱི་ར་མེན་ནང་ལོགས་ལ་ཨ་ནི་ཟ་ཁང་ནང་རྒྱུན་རིང་པོ་བྱས་རེད། ཨ་ནི་ང་ཚོ་ངོ་ཤེས་པ་གཅིག་བརྒྱུད་ནས་གང་ལྟར་ཟ་ཁང་དེ་བཙོང་ཡོད་པ་ཧ་གོ་ནས་ཨ་ནི། དེ་ནང་ལོགས་ལ་ཇ་པན་གྱི་ཁ་ལག་བྱས། བོད་པའི་ཁ་ལག་གཙོ་བོ་བྱས། ཨ་ནི་དེ་ནི་ཇ་པན་ཁ་ལག་དང་རྒྱ་མི་གི་ཐུག་པ་དང་ཨ་ནི་མོག་མོག་དེ་ཚོ་རིགས་བཙོང་གི་ཡོད་རེད། ད་ལོ་གཅིག་དང་ཟླ་དྲུག་འགོར་རེད་ལ། ཡང་ཁོང་གིས་ཟེར་ན། ཟ་ཁང་ཐོག་མར་སྒོ་ཕྱེ་དུས་བྱུང་སོང་ཁ་ཐུག་ཙམ་ལས་མེད་ན་ཡང་། དེང་སྐབས་ཡག་ཏུ་སོང་ནས་ལས་ཀ་བྱེད་མཁན་མི་དྲུག་ཡོད་ལ། ཡོང་འབབ་ཡང་ཟ་ཁང་གཞན་དུ་ལས་ཀ་བྱས་པ་ལས་ཡག་པོ་འདུག་ཞེས་གདོང་ལ་འཛུམ་གྱིས་ཁེངས་ནས་ང་ལ་འགྲེལ་བརྗོད་བྱས་སོང་། ཟ་ཁང་བདག་པོ་ཐུབ་བསྟན་པད་མ་ནི་བོད་རྫ་ཆུ་ཁ་ནས་སྐྱེས་པ་དང་ལོ་11གི་སྟེང་སྤྱི་ལོ་1993ལོ་རྒྱ་གར་ལ་བཙན་བྱོལ་དུ་འབྱོར་ནས་བོད་ཕྲུག་ཁྱིམ་སྡེ་རུ་སློབ་སྦྱོང་བྱས་འདུག་ལ། དེ་ནས་2003གི་ལོ་ཨ་མི་རི་ཀའི་ནང་ཡོང་ནས་འདས་པའི་ལོ་10གི་རིང་ལ་ཟ་ཁང་འདྲ་མིན་གྱི་ནང་དུ་ལས་ཀ་བྱས་པའི་ཉམས་མྱོང་ཡོད་འདུག། ད་ལྟའི་ཆར་འོ་ཞེ་ན་ཟ་ཁང་ངའི་སྤུན་ཀྱག་དེ་ཁོ་རང་ཟ་ཁང་ནང་ཐབ་ཚང་ལ་རྒྱུན་མང་པོ་བྱས་ར། ནི་ཁོ་རང་གི་ཆ་ཚང་ཐབ་ཚང་གི་འགྲོ་སྟངས་ཆ་ཚང་ཧ་གོ་རེད། ནི་ང་འདྲ་བས་ན་ཕྱི་ལོགས་ཀྱི་ད་ལྟ་དེ་མེ་ནེཇ་མེན་ཊི་གི་འགྲོ་སྟངས་མང་ཆེ་ང་ཡི་ད་རྒྱུས་ཡོད་རེད། ནི་དེ་ཙ་ནི་ཁོ་ནང་ལ་བལྟས་ནས་ངས་ཕྱི་ལོགས་བལྟས་པས་ནི་དེ་ཏག་ཏག་ག་ལ་འོ་རེད། ཙ་ནི་ད་ག་ད་སོ་སོའི་ད་ལྟ་བར་དུ་ཟ་ཁང་གཞན་པའི་ནང་ལོགས་དང་སྦྱིན་བདག་འདྲ་མི་འདྲ་གི་འོག་ལ་དང་ཟ་ཁང་འདྲ་མི་འདྲ་གི་འོག་ལ་ལས་ཀ་བྱེད་ཀྱི་ཉམས་མྱོང་དེ་ནི་ད་ལྟ་སོ་སོའི་ཟ་ཁང་ནང་ལོགས་ལ་ད་སོ་སོ་གི་ཨ་ནི་འཇོན་ཚོད་དཔག་ཚོད་སོ་སོ་གི་ཟ་ཁང་དང་རན་པ། སོ་སོའི་ཟ་ཁང་གི་ཆེ་ཆུང་ལ་དཔག་པའི་རན་པའི་གི་ཨ་ནི་ཅིག་སོ་སོའི་ཉམས་མྱོང་དེ་དེ་ལ་ད་རང་ཨ་ནི་བེད་སྤྱོད་གཏོང་ཡ་གི་ཨ་ནི་དེ་དོ། ངའི་ལས་རོགས་པ་སངས་དང་ངེད་གཉིས་ཀྱིས་འཐེན་ཐུག་རེ་དང་མོག་མོག་ཞིག་མངགས་པ་ཡིན། ཟ་མ་ལ་ཧ་ཅང་བྲོ་བ་ཞིམ་པོ་འདུག། ཟ་ཁང་ནང་ཟ་མ་ཟ་རུ་ཡོང་མཁན་ཚོས་དྲ་རྒྱའི་སྟེང་ལ་ར་མེན་ཐིགས་པའི་ཟ་ཁང་སྐོར་ལ་དགེ་ཕྱོགས་ཀྱི་བསྐྱར་ཞིབ་མང་བོ་ཞིག་བྲིས་ཡོད་པའི་ཁྲོད་ནས་བུད་མེད་ལོ་གཞོན་ཞིག་གིས། ང་ཚོས་ཟ་ཁང་འདིའི་ནང་དུ་ཐུག་པ་འཐུང་བ་ནི་ནིའུ་ཡོག་གི་གྲོང་ཁྱེར་ནང་གི་ཐུག་པ་ཡག་ཤོས་དེ་རེད་ཞེས་བྲིས་འདུག། འདི་ནི་བོད་ནས་རྒྱ་གར་ལ་བཙན་བྱོལ་དུ་འབྱོར་བ་དང་། ཡང་བཙན་བྱོལ་ཁྲོད་ནས་ཨ་མི་རི་ཀ་སྐྱབས་བཅོལ་དུ་འབྱོར་བའི་བོད་མི་ཐུབ་བསྟན་པད་མ་གི་མི་ཚེ་གི་ཟུར་ཞིག་རེད། ད་དེ་ནས་ཡང་ཨ་རིའི་སྲིད་འཛིན་གྱིས་ཉི་ཧོང་གི་སྲིད་བློན་དང་རྒྱ་ནག་གི་སྲིད་འཛིན་རྣམ་གཉིས་ཨ་མི་རི་ཀར་རྒྱལ་དོན་འཚམས་གཟིགས་སུ་ཕེབས་རྒྱུར་གདན་འདྲེན་བྱས་ཡོད་པའི་སྐོར། སྟག་ལྷ་རྒྱལ་གྱིས་ངོ་སྤྲོད་བྱས་པ་ཞིག་བཀོད་སྒྲིག་བྱས་ཡོད། ཨ་རིའི་རྒྱལ་སྲུང་སློབ་སྟོན་པ་སུ་ཟན་རའི་སི་ཡིས། ཨ་རིའི་སྲིད་འཛིན་མཆོག་གིས་ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་པེ་མཆོག་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་རྣམ་གཉིས་ད་ལོར་ཨ་མེ་རི་ཀར་རྒྱལ་དོན་འཚམས་གཟིགས་སུ་ཕེབས་རྒྱུའི་གདན་ཞུ་ཕུལ་ཟིན་པ་དང་། ཕྱོགས་མཚུངས་ལྷོ་ཀོ་རི་ཡ་དང་ཧིན་རྡུ་ནི་ཤི་ཡའི་སྲིད་འཛིན་རྣམ་གཉིས་ཡང་ད་ལོར་ཨ་མེ་རི་ཀར་རྒྱལ་དོན་འཚམས་གཟིགས་སུ་ཕེབས་རྒྱུའི་གདན་ཞུ་ཕུལ་ཡོད་ཚུལ་གཟའ་པ་སངས་ཉིན་འགྲེལ་བརྗོད་གནང་འདུག། ཨོ་བྷ་མ་མཆོག་གིས་ཨ་རིའི་སྲིད་འཛིན་གྱི་ཐུགས་འགན་བཞེས་རྗེས། ཨ་རི་གཞུང་གིས་དམག་དོན་དང་དཔལ་འབྱོར་སོགས་སྟོབས་ཤུགས་ཀྱི་ཁ་ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོའི་མངའ་ཁུལ་དུ་ཕྱོགས་རྒྱུའི་ཐབས་ཇུས་གཏན་འབེབས་ལག་བསྟར་བྱས་ཡོད་ཅིང་། ལོ་སྔོན་མར་ཨ་རིའི་སྲིད་འཛིན་ཨོ་བྷ་མ་མཆོག་རྒྱ་ནག་དང་འབར་མ། ཨོ་སི་ཁྲ་ལི་ཡ་བཅས་སུ་རྒྱལ་དོན་འཚམས་གཟིགས་གནང་ཡོད་པ་དང་། ད་ལོར་རྒྱ་ནག་དང་ཉི་ཧོང་། ལྷོ་ཀོ་རི་ཡ། ཧིན་རྡུ་ནེ་ཤི་ཡ་བཅས་ཀྱི་དབུ་ཁྲིད་ཚོ་ཨ་མེ་རི་ཀར་རྒྱལ་དོན་འཚམས་གཟིགས་གདན་ཞུ་གནང་བ་ལས། ཨ་རིའི་ཨེ་ཤེ་ཡར་བསྐྱར་ལོག་གི་སྲིད་ཇུས་དེ་མུ་མཐུད་ནས་ལག་ལེན་དུ་བསྟར་གྱིན་པ་མཚོན་ཡོད། ཞི་ཅིན་ཕིང་སྤྱི་ལོ་2012ལོར་རྒྱ་ནག་གི་སྲིད་འཛིན་དུ་གྱུར་རྗེས། ཨ་མེ་རི་ཀར་དངོས་གཞིའི་འཚམས་འདྲི་ཕེབས་མྱོང་མེད་མོད། ཕྱི་ལོ་2013ལོར་ཞི་ཅིན་ཕིང་གིས་ལ་ཏིན་ཨ་མེ་རི་ཀའི་རྒྱལ་ཁབ་འགར་འཚམས་གཟིགས་གནང་རྗེས་ཕྱིར་ཕེབས་པའི་ལམ་དུ། ཨ་རིའི་ནུབ་རྒྱུད་ཁ་ལི་ཧྥོ་ནི་ཡ་མངའ་སྡེ་རུ་སྲིད་འཛིན་ཨོ་བྷ་མ་དང་མཇལ་འཕྲད་གནང་བ་རེད། རྒྱ་ནག་གི་སྲིད་བློན་ཟུར་པ་ལི་ཕིན་གྱི་བུ་མོ་ལི་ཞའོ་ལིན་ལ་སུད་སི་གི་དངུལ་ཁང་ཞིག་ཏུ་དེ་སྔོན་ཨ་སྒོར་ས་ཡ་2ལྷག་གི་གསོག་དངུལ་ཡོད་པ་ཕྱི་ལོགས་ཀྱི་གསར་འགྱུར་ནང་གནས་ཚུལ་ཐོན་འདུག། རྒྱལ་སྤྱིའི་རྟོག་ཞིབ་གསར་འགོད་པའི་མནའ་འབྲེལ་ཚོགས་པས་གནས་ཚུལ་སྤེལ་བ་ལྟར་ན། རྒྱ་ནག་གི་སྲིད་བློན་ཟུར་པ་ལི་ཕིན་གྱི་བུ་མོ་ལི་ཞའོ་ལིན་དང་ཁོ་མོའི་བཟའ་ཟླ་གཉིས་ལ་དེ་སྔོན་སུད་སི་གི་ HSBC་ཞེས་པའི་དབུས་ཧྥུན་དངུལ་ཁང་དུ་སྤྱི་ལོ་2006་ལོ་ནས་2007་ལོའི་བར་ཨ་སྒོར་ས་ཡ་2་འབུམ་4་ལྷག་གི་གསོག་དངུལ་ཡོད་པ་དང་། ལི་ཞའོ་ལིང་བཟའ་ཟླ་གཉིས་ཀྱིས་སྤྱི་ལོ་2001་ལོར་དངུལ་ཁང་དེར་ཐོ་འགོད་བྱས་ཡོད་ལ། ད་རུང་ཁོང་གཉིས་ཀྱི་མིང་ཐོག་ནས་དངུལ་ཁང་གཞན་པ་ལྔ་ཡོད་པ་དང་། དེ་དག་ཚང་མ་སྦ་ཧ་མ་རྒྱལ་ཁབ་ཀྱི་ཚོང་ལས་ཁང་ཞིག་གི་མིང་ཐོག་ནས་ཐོ་འགོད་བྱས་ཡོད་མོད། ཡིན་ན་ཡང་ཚོང་ལས་ཁང་དེའི་ཐོ་འགོད་སྤྱི་ལོ་2012་ལོར་མེད་པར་བཟོས་ཡོད་འདུག། གོང་བརྗོད་རྒྱལ་སྤྱིའི་རྟོག་ཞིབ་ཚོགས་པ་དེས་ཐེངས་མང་ལ་གནས་ཚུལ་དེའི་སྐོར་ལ་ལི་ཞའོ་ལིང་ལ་སྐད་ཆ་དྲིས་ཡོད་ཀྱང་། ད་བར་ལན་འདེབས་གང་ཡང་བྱས་མེད་ཟེར། དེ་མིན་སུད་སི་གི་དངུལ་ཁང་དེའི་ནང་རྒྱ་ནག་སྐམ་སའི་མི་གྲངས་246་གི་ཧ་ལམ་ཨ་སྒོར་དུང་ཕྱུར་5་ལྷག་གི་གསོག་དངུལ་བཞག་ཡོད་པ་གནས་ཚུལ་ནང་བཀོད་འདུག། ལྷན་རྒྱས་རྣམ་པ། དེ་རིང་གི་གསར་འགྱུར་བཤད་ཚར་སོང་། ད་གཞུག་ནས་དེ་རིང་གི་གླེང་མོལ་གྱི་ལས་རིམ་འདི་འགོ་འཛུགས་རྒྱུ་ཡིན། དེ་རིང་གི་ལས་རིམ་འདིའི་ནང་མུ་མཐུད་དུ་འདི་གའི་གསར་འགོད་པ་སྒྲོལ་དཀར་ལགས་ཀྱིས་བཀའ་ཟུར་རྒྱ་རི་བློ་གྲོས་རྒྱལ་མཚན་མཆོག་གིས་སྤེལ་བའི་བོད་དོན་དང་འབྲེལ་བའི་རྩོམ་ཡིག་གི་སྐོར་བཅར་འདྲི་བྱས་པའི་དུམ་བུ་བཞི་བ་སྟེ་མཐའ་མ་དེ་གོ་སྒྲིག་བྱས་ཡོད། ད་ང་མཐའ་མ་དེ་རིན་པོ་ཆེ་འདི་ཅིག་བཀའ་འདྲི་ཞུ་འདོད་བྱུང་། ད་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་གི་ད་དམིགས་བསལ་སྐུ་ཚབ་ནས་དགོངས་པ་ཞུས་གནང་བ་རེད་ལ། ད་ད་ལོ་ལོ་མཇུག་ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་རིན་པོ་ཆེ་ད་བགྲེས་ཡོལ་ལ་ཕེབས་ཀྱི་ཡོད་རེད། ད་རིན་པོ་ཆེ་མ་འོངས་པ་ཡང་ཕྱག་ལས་གནང་ཡ་དང་རིན་པོ་ཆེ་ཞིབ་འཇུག་གནང་ཡ་དང་འདི་གི་ཡང་ཅིག་དགོངས་པ་ག་འདྲ་བཞེས་གནང་གི་ཡོད་ན། ཚེ་བརྟན་སྒྲོལ་དཀར་ལགས། ཉེ་ཆར་ཟླ་བ་གཉིས་གསུམ་སྔོན་ལ་རེད། ད་ལྟ་དེ་ང་ཚོ་ICT་ད་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཨ་ནི་ཚོགས་འདུ་བཅར་བྱས། ཨ་ནི་ང་རང་འདུག་སེ་བྱས་དགོངས་པ་ཞུ་གི་ཡིན་ཟེར་བྱས་སྙན་སེང་ཞུས་པ་ཡིན། ཨ་ནི་དེའི་སྐབས་དེ་ལ་ཨ་ནི་ངས་ཁོ་ཚོ་ད་ཡིན་ན་ཡང་ང་མི་ཚེ་འདི་ལ་སྐྱེ་བ་འདི་ལ་ཨ་ནི་ད་བོད་མི་ཞིག་སྐྱེ་བ་ལེན་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་བོད་མི་རིགས་ཀྱི་འཐབ་རྩོད་ནས་དེ་ག་ས་རྒན་ཡོལ་འགྲོ་ཡ་དང་དགོངས་པ་ཞུ་ཡ་ག་གེ་ཡོད་མ་རེད། དེ་ང་རང་གི་ཅིག་གི་འགན་རེད་ལ་ཐོབ་ཐང་ཡང་རེད། དེ་ངས་ཅིག་གཞན་ཅིག་ལ་ཅིག་དགོངས་སྐོར་ཞུས་བྱས་ང་ཅིག་སོ་སོ་རང་དོན་བོད་མི་རིགས་ཀྱི་དོན་དུ་ཅིག་བྱས་ཆོག་གི་རེད་པས་ཟེར་བྱས་བཀའ་འདྲི་དགོངས་སྐོར་ཞུ་དགོས་པ་ཡང་ངས་ངོས་འཛིན་བྱེད་ཀྱི་མེད། མ་བྱས་ཞིག་བསྡད་པ་ཡིན་པ་ཡིན་ན་ཡང་ཆོག་དང་ཆོག་གི་རེད། ཡིན་ན་ཡང་དེ་ཨ་ནི་འགན་ཁུར་མེད་པ། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ཅིག་སོ་སོ་ད་མི་སྒེར་གྱི་ཆགས་འགྲོ་གི་རེད། མུ་མཐུད་ནས་ང་རང་ནུས་པ་གང་ཡོད་ཅིག་ད་ཅིག་དབུགས་མ་ཆད་བར་དུ་ལ་མུ་མཐུད་ནས་བྱེད་ཡག་གི་དེ་ངས་ཁྱེད་རང་ཚོ་དེ་དམ་བཅའ་ཡིན་ཟེར་བྱས་ཞུ་བ་བྱུང་། ལགས། ད་རིན་པོ་ཆེ་གིས་ད་ལྟ་ལྗགས་རྩོམ་གནང་པའི་རྩོམ་ཡིག་འདི་ད་རིང་པོ་ཞེ་པོ་བྱས་མི་མང་པོ་ཅིག་གིས་བྱས་ཙང་རིང་པོ་ཞེ་པོ་བྲིས་གནང་ཤག་ཟེར་བྱས་གསུང་གི། ད་ཡིན་ནའི་ད་ལྟ་རིན་པོ་ཆེ་ནས་ངོ་སྤྲོད་གནང་སོང་། ད་འདི་གའི་ཡང་གནས་ཚུལ་མང་པོ་ཅིག་འདི་གལ་ཆེན་པོ་དང་རྒྱབ་ལྗོངས་འདི་གའི་ངོ་སྤྲོད་གནང་ཡ་དང་ཤེས་རྟོགས་ཡོང་ཡ་དེ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ཨ་ནི་རིན་པོ་ཆེ་ནས་ད་ད་ལྟ་གོང་ལ་འབྲེལ་ཡོད་ཀྱི་ཞིབ་ཕྲའི་གནས་ཚུལ་མང་པོ་ཅིག་ངོ་སྤྲོད་གནང་སོང་། དེའི་ནང་ལོགས་ནས་ད་ཡང་རིན་པོ་ཆེ་ཅིག་ད་ལྟ་དམིགས་བསལ་རྩོམ་ཡིག་དེའི་ནང་ལོགས་ནས་ཡང་རིན་པོ་ཆེ་གིས་གལ་ཆེ་གཟིགས་ཡ་ར་དང་ཡང་ན་ཅིག་གི་མཇུག་སྡོམ་གྱི་ཐོག་ནས་ང་ཚོ་ཡང་མདོར་བསྡུས་ཅིག་དེ་ཞིག་གནང་རོགས་གནང་། ཚེ་བརྟན་སྒྲོལ་དཀར་ལགས། གནད་འགག་ཆེ་ཤོས་དེ་ངས་འབོད་སྐུལ་ཅིག་ཞུས་ན་བསམ་བྱུང་། ཁྱེད་རང་ཚོ་བདེན་པ་རང་རེད། དེ་རིང་པོ་རུ་ཆགས་སོང་། ད་དུང་བར་སྐབས་ཤིག་ལ་དེ་ལས་རིང་ཡང་ཡོད། ཨ་ནི་དགའ་རོགས་ཞིག་མ་གཏུབ་པ་ཡིན། ངས་འབོད་སྐུལ་ཞུ་ཡ་དེ་ཅིག་ངས་ཀྱིས་བཤད་བཞག་པ་མི་ཚང་མ་མོས་མཐུན་རྩ་ནས་གནང་དགོས་མ་རེད། མོས་མཐུན་ཡོང་གི་ཡོད་མ་རེད། ཡིན་ན་ཡང་དེ་དབྱེ་བ་ཅིག་ཕྱེ་བྱས་ཁག་ཅིག་དངོས་ཡོད་གནས་ཚུལ་རང་རེད། ད་དེ་རྩོད་པ་མ་སྐྱོན་པ་བྱས། ཁོ་དངོས་ཡོད་གནས་ཚུལ་དེ་འདོད་པ་ལ་བབ་ཀྱི་ཡོད་ན་ཡང་འདྲ། འདོད་པ་ལ་བབ་ཀྱི་མེད་པ་ཡིན་ན་འདྲ། དེ་རེད་དེ་ངེས་པར་དུ་ཐུགས་སྣང་གནང་བྱས་དེ་ལ་བརྩི་བཀུར་གནང་རོགས་གནང་ཞུ་བ་གཅིག་རེད། ད་དེ་ནས་གནས་ཚུལ་ཁག་ཅིག་ཞུ་མ་ཐུབ་ཀྱི་ང་རང་བསམ་ཚུལ་ཏོག་ཙམ་ཅིག་ཆགས་ཀྱི་ཡོད་རེད། ད་མང་ཆེ་བ་དེ་ངའི་ངོས་ནས་བལྟས་པ་ཡིན་ན་དངོས་ཡོད་གནས་ཚུལ་རང་ཡིན་བསམ་གྱི་ཡོད་རེད། དཔེར་ན་དེ་འདུག་ག་ལ། དེ་ནང་ལོགས་ལ་ཁ་ཤས་དེ་འདྲའི་དྲི་བ་རུ་དེ་འདྲ་ཡོད་ས་རེད། ངས་དེ་ནང་ལོགས་ལ་དཔེར་ན་མནའ་གན་མཐུ་བོ་ཆེ་དེ་ངའི་གི་བསམ་པ་ལ་ཟེར་ཡག་ངས་བརྟན་པོ་བྲིས་ཡོད་རེད། དེ་ང་ཚོ་བོད་མིའི་ནང་ཁུལ་ཕར་ཚུར་བཞག་པ་ཞིག་མ་རེད། དེ་རྒྱལ་བ་རིན་པོ་ཆེ་ལ་ཡར་དམ་བཅའ་ཕུལ་བ་ཞིག་རེད་ཟེར་བྱས། དཔེར་ན་དེ་བཟོ་འདྲ་བྱས་པ་ཡིན་ན་རེད། ངས་གསལ་པོ་བྱས་བྱས་དེ་ངའི་གི་ང་རང་ངོས་ནས་བལྟས་པ་ཡིན་ན། དེ་ཡིན་གཅིག་མིན་གཅིག་ངས་བལྟས་པ་ནང་བཞིན་ཞིག་གཞན་པ་མོས་མཐུན་གནང་དགོས་མ་རེད། དཔེར་ན་དཔེ་རུ་ཆ་བཞག་པ་ཡིན་ན་ངས་དེ་ཤུགས་ཆེན་པོ་ད་ག་རང་ངས་བསམ་གྱི་ཡོད་རེད། མནའ་གན་མཐུ་བོ་ཆེ་གི་བརྗོད་ཚིག་ལས་མང་པོ་བལྟས་པ་ཡིན། ད་ཁ་ཤས་དེ་བ་འདུག་ཨ་ནི་གཅིག་གི་སྲུང་མ་དེ་འདྲའི་མི་མང་པོ་སྐྱོན་བྱས་དེ་ཚོ་ལ་དམ་བཅའ་ཕུལ་བཞག་ཟེར། དེ་ལྟར་རེད། དམ་བཅའ་ཕུལ་བ་རེད། ཡིན་ན་ཡང་དམ་བཅའ་ག་རེ་ཕུལ་ཡོད་རེད་ཟེར་ན། ང་ཚོའི་བོད་རིགས་ཡོངས་རྫོགས་སྔར་གྱི་ལོ་རྒྱུས་ཐོག་ལ་སྐྱོན་དང་ནོར་འཁྲུལ་ཡོད་པ་ཚང་མ་གསལ་པོ་རྟོགས་བྱས། ད་ཆ་ཚང་མ་མཉམ་རུབ་བྱས་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་གི་དབུ་ཁྲིད་འོག་ལ། དེ་མཉམ་དུ་འཛོམས་ཐུབ་ཡ་མཉམ་དུ་ཡོང་ཐུབ་ཡ་དེ་རྒྱལ་བ་རིན་པོ་ཆེ་གི་དབུ་ཁྲིད་དེ་ཡོད་པ་ཡིན་ཙང་རེད་མ་གཏོགས། ངས་བལྟས་པ་ཡིན་ན་མནའ་གན་མཐུ་བོ་ཆེ་བཞག་ཡོང་གི་མ་རེད། རྡོ་རྗེ་གདན་ལ་འཛོམས་ཡ་དེ་གནས་ཚུལ་བྱུང་ཡོད་མ་རེད། བྱས་ཙང་དེ་རེད་དེ། ཡིན་ན་དེ་རེད་དེ་ཁྱད་པར་མི་འདུག་བྱས་ཙང་དེ་ཡང་ངས་ཀྱི་ཡང་བརྟན་པོ་བྱས་བྱས་ང་ངོས་ནས་ལྟ་སྟངས་དེ་འདུག་སེ་ཡིན་ཟེར་བྱས། ཨ་ནི་ད་ལྟ་ངས་ལམ་སང་ད་ལྟ་ཞུས་པ་ནང་བཞིན་ཞིག་ད་ཕྱི་ཟླ་12བར་དུ་ལ་ད་ལྟ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ལས་ཀ་རུ་ཅིག་ཡོད་རེད། ཁོ་ཡང་བོད་དོན་སྣང་ཆུང་བཏང་བྱས། ཨ་ནི་དེ་ཚོ་ཐོག་ཅིག་འགྲེལ་བཤད་རུ་རྒྱག་རྒྱུ་དེ་གི་དུས་ཚོད་རག་ས་མ་རེད། ཡིན་ན་ཡང་ཨ་ནི་རྣམ་པ་ཚོ་མང་པོ་ཅིག་གིས་ཐུགས་སྣང་གནང་ཤག་དེ་ངས་དོ་སྣང་བྱས་བྱས། ཨ་ནི་ཡང་དགོས་གལ་ཡོད་པ་ཡིན་ན་འགྲེལ་བཤད་མ་རེད། ད་ཡང་རྩོམ་ཡིག་ཅིག་རྒྱབ་སྣོན་ལྟ་བུ་ཅིག་མི་རེ་རེ་རེ་བྱས་ཅིག་ག་ས་ལན་རུ་རྒྱག་གི་མ་བསྡད་པ་བྱས། ཡང་བདུན་ཕྲག་རུ་ཁ་ཤས་ཟླ་བ་རུ་གཅིག་ནང་ལ་ཅིག་དེ་བཤད་ཐུབ་ན་བསམ་དགོས། དེ་འདྲ་ཡིན་པ་ཡིན་ཙང་ཐུགས་སྣང་གནང་རོགས་གནང་། ཨ་ནི་དེ་ནང་ལ་སྐྱོན་དང་ནོར་འཁྲུལ་ཡོད་པ་ཡིན་ན་ངེས་པར་དུ། ཡིན་ན་ཡང་ཡ་རབས་སྤྱོད་བཟང་ཐོག་ནས་ང་སྐྱོན་བརྗོད་མ་བྱེད་ཞུ་མེད་ད་ལོ། ངས་བར་སྐབས་ཅིག་ནས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ངས་དེ་ན་གནད་འགག་ཆེ་ཡ་ཅིག་ཡ་རབས་སྤྱོད་བཟང་དེ་བྱེད་དགོས་རེད་ད། རྩོད་པ་རྒྱབ་ཆོག་རེད། རྩོད་པ་རྒྱབ་པ་ལ་རྒྱབ་སྟངས་ཅིག་རེད། དེ་ང་ཚོ་བརླག་པ་ཡིན་ན་དཔེ་ཕངས་པོ་རེད་ད། བོད་མི་རིགས་ཀྱི་ཁྱད་ཆོས་དངོས་གནས་དྲང་གནས་ཚང་མས་ཕྱི་རྒྱལ་མི་ཡིན་ན་འདྲ་ཚང་མས་ང་ཚོ་དགའ་པོ་བྱེད་ཡ་གུས་ཞབས་བྱེད་ཡ་དེ་བརླག་ཡོང་ཨ། དེ་འདྲ་ཡིན་པ་ཡིན་ཙང་རྩོད་ཆོག་གི་རེད། རྩོད་དགོས་ཀྱི་རེད། ཡིན་ན་ཡང་རྩོད་སྟངས་དེ་དཔེར་ན་བོད་གཞུང་ལ་ཡག་ཡིན་པ་ཡིན་ན་སྐྱོན་བརྗོད་བྱེད་ཆོག་གི་རེད། གཞན་དག་ཕར་བཞག་རྒྱལ་བ་རིན་པོ་ཆེ་ལ་ཡིན་པ་ཡིན་ན་ཡང་སོ་སོའི་བསམ་ཚུལ་ཞུ་ཆོག་གི་ཡོད་པ། ཡིན་ན་ཞུ་སྟངས་དེ་ཨ་ནི་ང་ཚོ་ཚུལ་དང་མཐུན་པ་ཅིག་གནང་རོགས་གནང་ཟེར་བྱས་ངས་ཀྱིས་དེ་འབོད་སྐུལ་ཅིག་ཞུ་འདོད་བྱུང་། ཨ་ནི་གཙོ་བོ་དེ་ངས་ཡང་བསྐྱར་ནན་པོ་བཤད་ཡ་དེ་ལ། ངས་ཀྱི་རྩོམ་བྲིས་དེ་ཅིག་ལམ་དབུ་མ་དཔེ་དེ་རང་ཅིག་རྒྱལ་ཁ་ཐོབ་ཡ་དང་རང་བཙན་གྱི་ལྟ་བ་འཁྱེར་མཁན་ཅིག་ཕམ་ཉེས་འགྲོ་བ་དེ་རྩ་བ་རང་ནས་དམིགས་མེད། དེ་འདྲའི་ཐོག་ངས་ཞུས་པ་ནང་བཞིན་ཞིག་གི་བྱེད་སྟངས་དེ་ཚུལ་དང་མཐུན་པ། ཨ་ནི་རྒྱབ་མདུན་མ་ནོར་བ། དགྲ་གཉེན་མ་ནོར་བ་ཞིག་བྱེད་ཐུབ་པ་ཡིན་ན། ལྟ་བ་དེ་ཚང་མས་ཀྱི་ཅིག་ང་ཚོ་བོད་མི་རིགས་ཀྱི་འཐབ་རྩོད་ལ་ཕན་གྱི་རེད་མ་གཏོགས་གནོད་ཀྱི་མ་རེད་པ། དཔེར་ན་ཐོག་མར་ད་ལྟ་དེ་ལམ་དབུ་མའི་སྐོར་ལ་རྒྱལ་བ་རིན་པོ་ཆེ་གིས་གསལ་བསྒྲགས་གནང་མ་ཐག་ཏུ་དེ་སང་ཉིན་རང་རེད། སུད་སི་བྱོན་གནང་བྱས་མི་མང་བོད་པའི་མི་མང་བཀའ་སློབ་དང་པོ་གནང་པའི་སྐབས་དེ་ལ་གཞོན་ནུ་སྐབས་དེ་ཚོགས་གཙོ་ལྷ་བཟང་ཚེ་རིང་ལགས་རེད། ད་ལྟ་རྡ་རམ་ས་ལ་བཞུགས་བསྡད་ཡོད་རེད། ཁོ་རང་སྐབས་དེ་སུད་སི་དེ་བ་ཕེབས་བྱས་ཅིག་དེ་བ་ཅིག་ཕྱག་རུ་བརྡབས་མེད་འགྲོ། ཕྱག་དེ་ཅིག་ཐག་པ་རུ་ཅིག་སྐེ་ལ་བཏགས་བྱས། སྡིངས་ཆའི་རྒྱབ་ལོགས་དུ་བ་ཞིག་འདུག་ལམ་སང་སྐྱབས་མགོན་རིན་པོ་ཆེ་དཔེ་ཆེད་མངགས་ཀྱིས་དཔེ་དེ་ར་ལྷ་བཟང་ཚེ་རིང་ངོ་ལ་ཕར་ཕེབས་བྱས། ད་ང་རང་ངོས་ནས་བསམ་ཚུལ་དེ་ངས་འདུག་སེ་ད་ཡོངས་གྲགས་བྱས་པ་ཡིན་ད། ཁྱེད་རང་ཚོ་ཡང་བསམ་ཚུལ་མུ་མཐུད་ནས་བཤད་ཆོག་གི་རེད་ད་ཟེར་བྱས་དེ་འདྲའི་བཀའ་གནང་སོང་། འབད་བརྩོན་གནང་བྱས། ད་ཡང་དེ་དུས་སུ་མ་རེད། ད་ཡང་འཁྲབ་བྱས་རྒྱལ་བ་རིན་པོ་ཆེ་གིས། འོ་ངས་དེ་འདྲའི་རེད་ཅེས་བཤད་ཁ་བྱེད་དགོས་ད་ཡིན་ན་ཁྱེད་རང་ཚོ་མུ་མཐུད་ནས་དེ་རྩ་བ་ནས་མ་རེད། ཡང་ཁ་ཤས་ཀྱིས་ཡང་སྐུ་མདུན་གྱིས་དེ་འདྲའི་རྣམ་འགྱུར་གནང་པ་དེ་གནས་ཚུལ་མང་པོ་བྱུང་སོང་། མ་རྟོགས་པ་བྱས་ཁ་ཤས་ཀྱིས་ནི་ཆེད་མངགས་ཀྱིས། འོ་རྒྱལ་བ་རིན་པོ་ཆེ་གིས་ཅིག་རང་བཙན་རྩོད་ཀྱི་མེད་གསུངས་མ་གཏོགས་དོན་དག་སྙིང་པོ་རུ་དེ་ལ་ང་ཚོ་ཅིག་བྱས་ཤོག་ཟེར་བྱས་དེ་རྩ་བ་ནས་མ་རེད་ད། ཡིན་ན་ཡང་རྒྱལ་བ་རིན་པོ་ཆེ་ངོས་ནས་ཡིན་པ་ཡིན་ན་ཡང་བསམ་ཚུལ་ཚང་མ་ལ་གུས་ཞབས་ཡོད་པ། ལྷག་པར་དུ་གཞན་དག་ཕར་བཞག་རྒྱ་མི་གུང་ཁྲན་དང་གདོང་པ་ཐུག་པའི་སྐབས་དེ་ལ་གསལ་པོ་ཞིག་ངས་བཤད་མྱོང་། གཞོན་ནུ་སྐོར་མང་པོ་བཤད་པའི་སྐབས་དེ་གཞོན་ནུ་གི་ལྟ་བ་དེ་རང་བཙན་རེད། རང་བཙན་བསམ་མཁན་དེ་བོད་པ་ཚང་མས་བསམ་དགོས་རེད་ད། ང་རང་ཨ་མ་ལ་དཔེ་བཞག་པ་ཡིན། ང་རང་རང་གི་དཔེ་དེ་ཅིག་རྩ་བའི་ཨ་མ། ད་ལྟ་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ལམ་དབུ་མའི་གི་གསལ་བསྒྲགས་དེ་གནང་ཚར་ནས་ང་ཕར་ནང་ཅིག་ཕར་འགྲོ་དུས་སྒང་ལ་ངའི་ཨ་མ་ལགས་གཞོན་པ་མི་ཚེ་གཅིག་ལ་ང་བཀའ་བཀྱོན་དེ་འདྲ་རྣམ་འགྱུར་བྱས་མ་མྱོང་། ཨེ་ག་ས་ཐུགས་ཕམ་ངོ་བོ་བྱས་བྱས། ག་ས་དེའི་སྔོན་ལ་ཨ་ནི་ད་ལྟ་ལམ་དབུ་མའི་གི་ད་དེ་ཡིག་ཆ་འདི་ཚོ་འགའ་ཅིག་ཡར་མར་གོ་བསྡུར་བྱེད་ག་ཕྱིན། ངས་གི་དེ་ཀོ་བ་བེག་འགྲོ་བྱས་ཡོད། དེ་མིན་རྒྱབ་བྱས་ངས་སྔས་མགོ་འོག་ལ་འདུག་བཅུག་བྱས་ཉལ་བསྡད་ཡོད། ལགས་སོ། ཨ་ནི་སྙིང་རྗེ་དཔེ་དེ་ར་ཁ་སང་ནས་ཁྱོད་རྩ་བ་ཆེན་པོ་ཁྱེར་ཅིག་ཡར་མར་ཁྱེར་བསྡད་དེ་དེ་ཡིན་ན་ཟེར་ངས་ཕར་རེ་བཞག་ས་རེད་སྙིང་རྗེ། རྒྱལ་བ་རིན་པོ་ཆེ་ལ་ད་ག་ཚོད་དད་པ་ཡོད་རེད། ཡིན་ན་ཡང་བོད་པ་ཚོ་གི་སེམས་ནང་ཤ་ཚ་ངེས་དོན་ཚང་མ་རྒྱ་མི་ལ་ཆེ་ཆེ་དེ་འདྲ་ཡིན་ཙང་ལྷག་པར་དུ་རྒྱལ་བ་རིན་པོ་ཆེ་གིས་གཉིས་ཕན་དབུ་མའི་ལམ་ཆང་བདག་པོ་རྒྱབ་ཤེས་པ་བྱེད་དགོས་རེད་ད། མ་གཏོགས་དེ་ཨ་ནི་བོད་པ་ཚང་མས་དགའ་དགའ་སྤྲོ་སྤྲོ་ཧོ་ད་ང་ཚོ་དེ་རང་བྱུང་པ་ཡིན་ན་དེ་ར་ལྷག་ག་གེ་དགོས་མེད་དེ་རྩ་བ་རང་ནས་མ་རེད་ད་ཟེར། འོ་དེ་འདྲ་ཡིན་ཙང་དཔེར་ན་རང་བཙན་ལྟ་བ་མཁན་གྱི་དུས་ཐོག་ནས་ཡིན་པ་ཡིན་ན་ཡང་། ལངས་ཕྱོགས་དེ་ང་ཚོ་རྒྱ་མི་གུང་ཁྲན་རྩ་བ་ནས་ཡིད་ཆེས་མེད་ཟེར། ལོ་རྒྱུས་ཐོག་ནས་ཡིན་པ་ཡིན་ན་རྒྱ་བོད་འབྲེལ་བའི་ཐོག་ལ་བོད་པ་ག་དུས་ནས་མགོ་སྐོར་ཐེབས་བསྡད་འདུག་ལྷག་པར་དུ་རྒྱ་མི་གུང་ཁྲན་གྱི་ད་ལྟ་བར་དུ་བྱེད་སྟངས་བཅའ་སྟངས་ག་པར་བལྟས་པ་ཡིན་ན་རྩ་བ་ནས་ཡིད་ཆེས་ཐུབ་ཀྱི་མི་འདུག་དེ་འདྲ་ཡིན་པ་ཡིན་ཙང་སྔ་དྲོ་རིང་ནས་ང་ཚོ་དཔེ་དེ་རང་རང་བཙན་རག་མི་ཤེས་བསྡད་ཀྱི་ཡིན། ཡིན་ན་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ཨ་ནི་ནམ་ཞིག་དཔེར་ན་ཅིག་ཡང་ང་ཚོ་འདི་ཐོག་ལ་གྲུབ་འབྲས་བྱུང་པ་ཡིན་ན་ཡིན་དེ་ཡིན་ཟེར་བྱས། བྱས་ཙང་གནད་འགག་ཆེ་ཤོས་དེ་རྒྱལ་བ་རིན་པོ་ཆེ་གིས་དབུ་ཁྲིད་པའི་སྒྲིག་འཛུགས་ངོ་མ་ཡིན། ད་དེང་སང་རྒྱལ་བ་རིན་པོ་ཆེ་རེད། སོ་སོའི་གི་སྒྲིག་འཛུགས་ལ་ཡིད་ཆེས་ཡོད་པ་དེ་སྤོབས་པ་ལྡན་པའི་ཐོག་ནས་ཕ་ནས་བལྟས་པ་ཡིན་ན་ཨོ་བོད་པ་ཚོ་རྡོག་རྩ་གཅིག་སྒྲིལ་རེད་ཤག་ཁོ་ཚོ་དཔེ་དེ་སོ་སོ་གང་གི་དབུ་ཁྲིད་ལ་ཡར་བརྩི་ཤེས་ཀྱི་འདུག་ ནང་ལོགས་ལ་གཅིག་སྒྲིལ་གནང་གི་འདུག་དེ་ནས་ཁ་ཕར་ལོག་བྱས་ཤིག་བཤད་ཐུབ་པ་ཡིན་ན་རྒྱལ་བ་རིན་པོ་ཆེ་ལ་ཡ་ཡིན་པ་ཡིན་ན། རྒྱལ་བ་རིན་པོ་ཆེ་ད་དགོངས་པ་རྒྱ་ཆེན་པོ་རེད། ཡིན་ན་ང་ཚོ་རྒྱ་མི་གུང་ཁྲན་ལ་རྩ་ནས་བྱེད་ཐུབ་མི་འདུག་ད་དེ་དངོས་གནས་བདེན་པ་རེད་བ་ལོ། དེ་འདྲའི་གི་ཐོག་ནས་ཨ་ནི་དཔེ་ད་ཅིག་སེམས་ནང་བསམ་པའི་གི་རེ་བ་དེ་ང་ཚོ་ད་ལྟ་དོར་ཐུབ་མི་འདུག་ལབ་པ་ཡིན་ན། དེ་འདྲ་རྩ་བ་ནས་ཤེས་ཀྱི་མི་འདུག་བ་ལོ། རྩོད་པ་རང་རྒྱབ་བྱས་དཔེ་ཅིག་ཨ་ནི་ཅིག་སྐྱེས་བཞག་ཅིག་བབས་བཞག་ཟེར་བྱས། དེ་ངས་གཞོན་ནུ་ཚོ་ཁག་ཡོད་མ་རེད་བསམ་གྱི་འདུག་ལོ། རྒན་པ་ཚོ་གི་ཅིག་མེད་པ་ཡོད་རབས། མ་འཇོན་པ་འཇོན་རབས་ཞེ་པོ་ཞིག་བཤད་ཀྱི་མེད་འགྲོ། དྲང་པོ་ཡིན་ད་ལོ། དེ་དཔེར་ན་མི་ཚང་དེ་འདྲས་ཡོང་གི་འདུག་ཁ་ཤས་མི་ཚང་སྔར་ད་ཅིག་མི་ཚང་རྙིང་པ་རུ་དེ་འདྲས་ཡོད་རེད་བ། ང་ཚོ་ཅིག་ང་ཉམས་མྱོང་ཡོད། ཕ་མ་ཚོ་སྙིང་རྗེ་ད་ཅིག་མེད་ན་ཡོད་རབས་ཟེར་བཤད་དགོས་པ་དེ་མི་ཡིན་ས་རེད་བ། སུ་སྐྱོ་པོ་རུ་ཆགས་དེ་ག་ལ་སྔོན་མ་ང་རྫིག་པོ་ཡིན་ད་ཟེར་ཅིག་འདུག་སེ་ལབ་པ་ལུས་ཅིག་ཨ་ནི་སྤུ་གུ་ཁ་ཤས་ཀྱིས་ཅིག་སེམས་ནང་ལ་སྤོབས་པ་སྟོང་པ་ཅིག་ང་ཞེ་པོ་དགའ་ཡིན། ངས་ཅིག་པཱ་ལགས་ཅིག་ཅིག་རེད་ཤག་ཟེར་ཅིག་དེ་མི་ཚེ་ཕན་ཕར་བཤད་ཅིག་མི་དེ་ཚོ་མཚམས་མཚམས་དཔེ་དེ་འདེམས་ལུགས་མེད་པ་ཆགས་འགྲོ། དེ་འདྲ་ཡིན་པ་ཡིན་ཙང་ངས་ད་ལྟ་དེ་ལོ་རྒྱུས་ཐོག་བལྟས་བཤད་དགོས་པ་དེ། སྔར་གྱི་གཟི་བརྗིད་དེ་རྟོགས་ཐུབ་པ། ཆོས་རྒྱལ་ཚོ་སྐབས་ལ། བོད་སྐབས་ཀྱི་ཨ་ནི་ཉམས་རྒུད་ཕྱིན་པ་དེ་ཡང་ཤེས་ཐུབ་པ། དེ་ཤེས་པ་ཡིན་ན་ཨ་ནི། རྗེས་ནས་ད་ལྟ་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་ལ་ཡང་རྗེས་སུ་ཡོང་ཨ་ཙི། ད་དངོས་གནས་སྔོན་མ་དེ་འདྲའི་ཆགས་བཞིན་ད་ཆ་ང་ཚོ་ཡར་ལངས་ཡོང་གི་འདུག་ཨ་བསམ་བསམ་ཅིག་དེ་མིན་པ་ཅིག་ད་སྔོན་མ་ཞེ་པོ་ཅིག་ཡོད་རེད་ད་ཅིག་ང་ཚོ་གཅིག་ཡིན་གཉིས་ཡིན་ཟེར་དེ་ག་ཨ་ནི་ཁག་མི་འདུག་ཨ་གཞན་པ་དེ་ཚོ། འོ་ད་སྐྱེས་བཞག་འདུག་ད་བབས་བཞག་འདུག་ཟེར་བྱས། འོ་དེ་འདྲའི་ཐོག་ནས་ངའི་འབོད་སྐུལ་མཐའ་མ་དེ་ལོ་རྒྱུས་དོ་སྣང་གནང་། དེ་གཡོལ་ཐབས་ཡོད་མ་རེད། དེ་ང་ཚོ་རྒྱ་མི་གུང་ཁྲན་ལ་རྒྱལ་བ་རིན་པོ་ཆེ་གསུང་གི་ཡོད་པ་ལོ། ལོ་རྒྱུས་དེ་བྲིས་ཐུབ་མ་རེད་ཟེར་བསྐྱར་དུ་ག་ས་དེ་ཆོ་ཡོད་མ་རེད་ཟེར་མགོ་སྐོར་བཏང་བྱས། དཔེར་ན་བོད་རྒྱ་ནག་ཆ་ཤས་ཡིན་ཟེར་ངོས་ལེན་བྱས་ཏེ་རྒྱལ་བ་རིན་པོ་ཆེ་གིས་དཔེ་བརྟན་པོ་བྱས་བྱས། མ་འོངས་པ་བོད་རྒྱ་མཉམ་གནས་ལ་ང་དཔེ་བརྒྱ་ཆ་100་དེ་ཡོད་ཟེར། ཡིན་ན་ཡང་ལོ་རྒྱུས་དེ་ཨ་ནི་དཔེ་ད་ར་ངས་ཀྱི་ཡང་བསྐྱར་བྲིས་ཐུབ་མ་རེད་ད་ཟེར། བྲིས་པ་ཡིན་ན་བྲིས་ངེས་བྱབ་སྐྱེ་གི་རེད་ཟེར། དེ་ནང་བཞིན་ང་ཚོ་ལོ་རྒྱུས་ཡིན་པ་ཡིན་ན་ཡང་ལོ་རྒྱུས་དེ་བསྐྱར་དུ་བྲིས་ཐུབ་མ་རེད་པ་དང་། འོ་ད་ངས་མཐའ་མ་གི་གོ་སྐབས་བརྗོད་པ་ཡིན་ཙང་དེ་ཅིག་ཞུ་ན་བསམ་སོང་། ལགས་སོ། ཐུགས་རྗེ་ཆེ། ལགས་ཐུགས་རྗེ་གནང་། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། ལྷན་རྒྱས་རྣམ་པ། ད་དེ་རིང་གི་གསར་འགྱུར་གཙོ་ཡིན་ནོ་གི་ལས་རིམ་ཆ་ཚང་ཞུས་ཚར་བ་ཡིན། གཞུག་ནས་བོད་ཀྱི་སྲོལ་རྒྱུན་དང་དེང་དུས་ཀྱི་གླུ་གཞས་ལས་རིམ་འདིའི་ནང་ང་ཚོ་ཚང་མས་ལྷན་དུ་བོད་ནང་གི་གཞས་མ་རིག་འཛིན་སྒྲོལ་མ་ལགས་ཀྱིས་བླངས་པའི་སེམས་འཕྲིན་ཞེས་པའི་གླུ་གཞས་དེར་གསན་གཟིགས་ཀྱིས་དེ་རིང་གི་ལས་རིམ་ཆ་ཚང་མཇུག་སྒྲིལ་རྒྱུ་ཡིན། བཀའ་དྲིན་ཆེ།